སྤྱི་ཤོག་གི་སྤྱིའི་ཆོས་དོན་རེད། འདི་ལ་དཔང་བཏབ་བྱས་མི་ཕར་ཚུར་ད་འགྲོ་ས་ཟེར་ཡོད་མ་རེད། ད་ཁྱི་གཅིན་པ་བཏང་ས་བཟོ་འདྲ་ཆགས་བསྡད་ཡོད། དེ་རིང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་དགོས་ན་རེད། སྤེན་པ་ཚེ་རིང་གིས་འགོ་ཁྲིད་པའི་བཀའ་ཤག་ཟེར་དགོས་ན་རེད། བདག་ཉིད་ཆེན་པོ་གྷན་དྷི་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད་རེད། ཡག་པོ་ཞེ་དྲག་རེད། དམ་པ་ཁོང་ལྟ་བུ་ཆ་བཞག་པ་ཡིན་ན། རྗེས་དྲན་ཞུ་དགོས་ཡ་དེ་རང་དབང་དང་ཨ་ནི་དེ་འདྲ་ལ་ཡ་ད་ཅིག་ཁ་ཕྱོགས་བྱས་ནས་དམངས་གཙོ་ལ་ཡ་མོས་མཐུན་ཡོད་མཁན་ཅིག་ངོས་ནས་ཁོང་རྗེས་དྲན་ཞུ་དགོས་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། ཡིན་པ་ཡིན་ན་ཡང་ཡ་མཚན་པ་ཅིག་ལ་ཡ། ད་ལན་ནི་གྷན་དྷི་མཆོག་གི་འཁྲུངས་སྐར་ཞུ་ས་དེ་གངས་ཅན་སྐྱིད་གཤོངས་ཀྱི་ཨ་ནི་ཁྱི་གཅིན་པ་གཏོང་ས་ལ་ཡ་འཁྲུངས་སྐར་ཞུས་བཞག་པ་རེད། དེ་ངེད་ཀྱིས་ཁྱི་གཅིན་པ་གཏོང་ས་རེད་ཟེར་ནས་ལབ་བཞག་ཡ་ཟེར་མཁན་མ་རེད། དེ་སྐུ་ངོ་སྤེན་པ་ཚེ་རིང་རང་གི་བཀའ་ཤག་གོང་མ་གི་མི་རྒྱུ་གཉིས་ཀྱི་འགྲོ་གྲོན་བཏང་བྱས་ནས་ཨ་ནི་སྐུ་ལུས་ཚད་མེད་སྐྱོན་བཞག་ཕྱོགས་དེ་མཐོང་མ་འདོད་རིག་མ་འདོད། ཕྲག་དོག་གི་མེ་ལྕེ་འབར་བྱས་ནས་གྲོས་ཚོགས་ཁྲ་རིག་ཚོགས་འདུ་སི་ནང་ལོགས་ལ་ཡ་ཨ་ནི་གངས་ཅན་སྐྱིད་གཤོངས་ཀྱི་སྤང་དེ་ཁྱི་གཅིན་པ་གཏོང་ས་འདྲ་བོ་མ་ཤེས་མི་འདུག་ཟེར་བྱས་ནས་ལབ་པ་དེ། སྐད་གསང་མཐོན་པོས་ལབ་ཡོད་པ་དེ་ངས་བརྙན་ཕུལ་ཡོད་ལ་རྣམ་པ་ཚོ་ཚང་མས་གཟིགས་ཡོད་རེད། ད་དེ་ལན་གྷན་དྷི་ཇི་གི་འཁྲུངས་སྐར་དེ་ཨ་ནི་ཁྱི་གཅིན་པ་གཏོང་ས་ལ་མ་ཤེས་གཏོང་ས་མེད་པ་དེ་སྤེན་པ་ཚེ་རིང་ག་རེ་ཆགས་པ་རེད། སྤེན་པ་ཚེ་རིང་དབུ་ཁྲིད་པའི་གི་ཨ་ནི་བཀའ་ཤག་གིས་བདག་ཉིད་ཆེན་པོ་གྷན་དྷི་གི་འཁྲུངས་སྐར་དུས་ཆེན་ཁྱི་གཅིན་པ་གཏོང་ས་ལ་གཏོང་པ་དེ་གྷན་དྷི་ཇི་མཆོག་ལ་ཡང་མཐོང་ཆུང་རེད་པས། རྒྱ་གར་ལ་ཡང་མཐོང་ཆུང་རེད་པས། དམངས་གཙོ་ལ་མཐོང་ཆུང་རེད་པས། དྲང་བདེན་ལ་མཐོང་ཆུང་རེད་པས། དེ་དྲི་བ་ཆེན་པོ་རེད་ཞུ་ཡ་ཡིན། སྤྱི་ཤོག་གི་སྤྱིའི་མཆོད་རྟེན་གྱི་གཡས་གཡོན་དེ་ལ་དཔང་བཏབ་བྱས་མི་ཕར་ཚུར་ད་འགྲོ་ས་ཟེར་ཡོད་མ་རེད། ད་ཁྱི་གཅིན་པ་བཏང་ས་བཟོ་འདྲ་ཆགས་བསྡད་ཡོད།